I don't see how a chat can do that. མིས་བཟོས་རིག་ནུས་ཀྱི་དགེ་རྒན་ཞིག་གིས་སློབ་ཕྲུག་བྱམས་སྐྱོང་བྱེད་སྟངས་དང་སློབ་ཕྲུག་ཚོར་འཛིན་པའི་ཕན་སེམས་ཀྱི་ཀུན་སློང་དེ་ChatGPT་གིས་གང་འདྲ་བྱས་ཀྱང་ཚབ་བྱེད་ཐུབ་ཀྱི་ཡོད་པ་མཐོང་གི་མི་འདུག་ཅེས་ཨ་མི་རི་ཀའི་རྩོམ་པ་པོ་དང་ལོ་ངོ་50་ལྷག་གི་ནུབ་ཕྱོགས་པའི་ནང་དྲན་པ་ཉར་བཞག་གི་སྒོམ་སྒྲུབ་དང་འབྲེལ་བའི་སློབ་དཔོན་གྲགས་ཅན་ཤེ་རོན་སེལ་སི་བྷརག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སེམས་ངལ་འམ་སི་ཊེ་རེ་སི་ནི་འཛམ་གླིང་ནང་འཕྲད་བཞིན་པའི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ནུབ་ཕྱོགས་ཡུལ་གྲུ་ཁག་ཏུ་སེམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་རྒྱུན་དུ་མི་མང་པོར་འཕྲད་བཞིན་པའི་དཀའ་ངལ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཕྱི་ལོ་2017་ལོའི་ཨ་མི་རི་ཀའི་གཞུང་འབྲེལ་ཉམས་ཞིབ་མི་སྣ་ཞིག་གི་ཞིབ་འཇུག་གྲུབ་དོན་ལ་གཞིགས་ན། ཨ་མི་རི་ཀའི་ནང་སྒོམ་ཉམས་ལེན་བྱེད་མཁན་མི་འབོར་བརྒྱ་ཆ་12་དང་ཚེག་2་ཙམ་ཟིན་འདུག་ཅིང་། ལོ་རེར་གྲངས་འབོར་དེ་འཕར་ཏེ། དཔེར་ན་2019་ལོའི་ཨ་མི་རི་ཀའི་ཉམས་ལེན་བྱེད་མཁན་གྱི་གྲངས་འབོར་དེ་བརྒྱ་ཆ་15་དང་ཚེག་1་ཙམ་ཟིན་འདུག་ཡང་2020་ལོའི་Sage Journals་དུས་དེབ་ཀྱི་ཞིབ་འཇུག་གཞིར་བཟུང་བྱས་ན། དབྱིན་ཡུལ་ནང་བརྒྱ་ཆ་15་ཡིས་སྒོམ་ཉམས་ལེན་བྱེད་ཀྱི་ཡོད་པ་དང་། གྲངས་ཐོ་དེ་དག་གཞིར་བཟུང་བྱས་ན། འཛམ་གླིང་ཁྱོན་ཡོངས་ལ་སྒོམ་ཉམས་ལེན་བྱེད་མཁན་གྱི་མི་ས་ཡ་མང་པོ་ཞིག་ཡོད་པ་མངོན་གསལ་ཡིན་པ་དང་། ཉམས་ལེན་བྱེད་མཁན་རྣམས་ནས་གཙོ་བོ་རང་ཉིད་ཀྱི་འཕྲོད་བསྟེན་ཆེད་སྒོམ་རྒྱག་གི་ཡོད་པ་ར་སྤྲོད་བྱུང་གི་འདུག་ནུབ་ཕྱོགས་ཚན་རིག་པ་ཚོས་སེམས་ངལ་གྱི་རིགས་མི་འདྲ་བ་མང་པོ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ལ། ལྷག་པར་ནང་པའི་བློའི་རྣམ་གཞག་གི་ནང་སེམས་དང་སེམས་བྱུང་གི་དབྱེ་བ་མི་འདྲ་བ་མང་པོ་ཞིག་གཏན་འབེབས་གནང་པའི་ཐོག་ཆགས་སྡང་ཉོན་མོངས་པ་ལས་བྱུང་བའི་སེམས་ཀྱི་དཀའ་ངལ་ཡང་མི་འདྲ་བ་མང་པོ་ཡོད་པར་འདོད་ཀྱི་ཡོད་པ་རེད། དགེ་བཤེས་ངག་དབང་ཕན་བདེ་ལགས་ནི་ཨ་རིའི་ཇོར་ཇི་ཡ་མངའ་སྡེའི་གྲོང་ཁྱེར་ཨེཊ་ལན་ཊའི་ནང་ཡོད་པའི་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་ཀྱི་སྒོམ་ཁྲིད་དགེ་རྒན་ཞིག་ཡིན་པ་རེད། སེམས་མ་སྐྱིད་པ་དེ་ལ་རིགས་མ་འདྲ་བ་མང་པོ་ཅིག་བྱས་ནས་ཅིག་སེམས་འཚབ་ཡོང་མཁན་ཅིག་སེམས་འཚབ་བྱེད་བསྡད་མཁན་ཅིག་ཡང་སེམས་དཀའ་ངལ་ཅིག་ལ་སེམས་དེ་མར་ཞུམ་ནས་ཌི་པི་རེ་ཤན་ཟེར་དེ་མར་ཞུམ་ནས་ཅིག་དེ་འདྲས་བྱེད་བསྡད་མཁན་ཅིག་ཡང་སེམས་ཀྱི་གཏིང་གཏིང་དེ་ལ་ཅིག་ཞེད་སྣང་བཟོ་འདྲ་ཅིག་དངངས་སྐྲག་ར་ཅིག་བྱས་ནས་དེ་འདྲས་ཅིག་བསྡད་བསྡད་མཁན་དེ་འདྲས་ཀྱི་རིགས་མང་པོ་ཅིག་འདུག་བ། སྤྱིར་ནུབ་ཕྱོགས་རྒྱལ་ཁབ་ནང་ནང་ཆོས་ཀྱི་ལྟ་གྲུབ་ཐོག་ནས་སྒོམ་ཉམས་ལེན་བྱེད་མཁན་ཡོད་ཀྱང་། སྒོམ་རྒྱག་མཁན་མང་པོ་ཞིག་གིས་ནང་པ་མིན་པར་ནང་པའི་གཞུང་ནས་གསུངས་པའི་དྲན་པ་ཉེར་བཞག་གི་སྒོམ་གྱི་རྣམ་གྲངས་རེ་གཉིས་ཉམས་ལེན་བྱེད་མཁན་ཡིན་འདུག་ཁ་ཐུག་གི་ད་དབུགས་ཡར་འཐེན་མར་རྔུབ་བྱེད། ཡར་བཏང་མར་བཏང་བྱེད་ཀྱི་ད་ག་རང་གི་ད་དབུགས་ད་ག་རང་ལ་དམིགས་པ་གཏད་ནས་དེ་འདྲས་རང་ལ་ལྟ་བྱེད་དུས་ཙམ་པ་ད་གིན་ཅིག་རྙོག་དྲ་མང་པོ་ཅིག་ལ་བསམ་བློ་བཏང་ཡ་དེ་སེམས་དེ་ག་ལེ་ག་ལེ་ག་ལེ་ཁོ་མར་ཞུམ་འགྲོ་གི་རེད་བ། ཁོ་དེའི་ཕྱོགས་ལ་བསམ་བཏང་དགོས་པ་མ་རེད་བ། ང་ཚོའི་སེམས་ངལ་ལ་ངེས་པར་དུ་སྟངས་འཛིན་དང་ཚོད་འཛིན་བྱེད་མ་ཐུབ་ན་ནད་རིགས་སྣ་ཚོགས་འཕྲད་ཀྱི་ཡོད་པ་ཚན་རིག་ཞིབ་འཇུག་ནས་ཀྱང་ར་སྤྲོད་བྱས་ཡོད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སེ་ར་བྱེས་ནས་ཡིན་པའི་རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ནི་ནང་ཆོས་དང་ཚན་རིག་ཐོག་ཞིབ་བསྡུར་དཔྱད་ཞིབ་གནང་མཁན་ཞིག་ཡིན་ལ། ལྷག་པར་དུ་ཧིན་རྡུ་དང་ཡེ་ཤུ། ནུབ་ཕྱོགས་ཀྱི་ལྟ་གྲུབ་སྨྲ་བ་གྲགས་ཅན་མང་པོའི་དཔེ་དེབ་བོད་ཡིག་ནང་ཕབ་བསྒྱུར་གནང་མཁན་དེང་སྐབས་བོད་མི་གཞོན་སྐྱེས་ཁྲོད་ཀྱི་ཞིབ་འཇུག་པ་གྲགས་ཅན་ཞིག་ཡིན་པ་རེད། ད་ང་ཚོ་སི་ཊ੍་རེ་སི་ཟེར་དེ་ཡོང་གི་ཡོད་རེད། འགྲོ་བ་མི་སུ་ཡིན་ན་མེད་ཐབས་མེད་པ་ཅིག་རེད། ཁོ་སླེབས་ཀྱི་ཡོད་རེད། དེ་ཡིན་ནའི་སླེབས་པ་དང་ཡུན་རིང་པོ་མ་བཞག་པ་བྱས་ནས་ཡུན་རིང་པོ་བཞག་པ་ཡིན་ན་དེ་ནི་ཌི་པི་རེ་ཤན་ཆགས་འགྲོ་གི་རེད། དེ་ནི་ན་ཚ་རྡོ་རིང་ནས་ལངས་ནས་ཐ་ན་རང་ཤི་རྒྱག་ཡ་དེ་ནི་ཡོང་གི་ཡོད་རེད། ཤེ་རོན་སེལ་སི་བྷརག་ནི་ནུབ་ཕྱོགས་པའི་ནང་དྲན་པ་ཉེར་བཞག་གི་སྒོམ་སྒྲུབ་དང་འབྲེལ་བའི་སློབ་དཔོན་གྲགས་ཅན་ཅན་ཞིག་ཡིན་ཞིང་། ཁོང་གི་པོཌ་ཀ་སི་Metta Hour Podcast་ཟེར་བའི་ལས་རིམ་དེའི་ནང་མི་ས་ཡ་5་ཙམ་གྱིས་ཉན་པ་དང་ཕབ་ལེན་བྱས་འདུག Some of the earlier research which སྒོམ་ཉམས་ལེན་བྱེད་པར་ཕན་ཡོན་མངོན་གསལ་ཡོད་པ་ཚན་རིག་པས་བརྟག་དཔྱད་ཞིབ་འཇུག་མང་པོ་ཐོན་ཡོད། བརྟག་དཔྱད་ཞིབ་འཇུག་བརྒྱུད་སྒོམ་ཉམས་ལེན་པ་ཚོའི་ཀླད་པའི་ནང་སེམས་ཚོར་གྱི་སེམས་ངལ་དང་འབྲེལ་བའི་ཀླད་པའི་དབང་རྩ་ཨ་མིག་ཌི་ལ་ནང་གཡོ་འགུལ་ཆུང་དུ་འགྲོ་བ་དང་། རྒྱུ་མཚན་དང་འཆར་སྐྱོད་རང་ཉིད་ཀྱི་སྟངས་འཛིན་བྱེད་ཕྱོགས་སོགས་དང་འབྲེལ་བའི་ཀླད་པའི་དབང་པོ་ཨ་མིག་ཌི་ལའི་གཡོ་འགུལ་ཆེ་རུ་འགྲོ་ཡི་ཡོད་པ་མངོན་གསལ་ཐོན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེང་སྐབས་ནི་མིས་བཟོས་རིག་ནུས་ཀྱིས་འཛམ་གླིང་ནང་གི་བྱེད་ལས་མང་པོར་ཤུགས་རྐྱེན་ཆེན་པོ་བཟོ་བཞིན་ཡོད་པའི་དུས་ཤིག་ཡིན་ལ། ChatGPT་ལ་སོགས་པའི་མིས་བཟོས་རིག་ནུས་ཀྱི་བེད་སྤྱོད་ཀྱིས་ཤེས་བྱ་གོང་འཕེལ་འགྲོ་རྒྱུ་ལ་སོགས་པ་ཕན་ཐོགས་འདྲ་མིན་ཡོང་བཞིན་པ་དངོས་ཡོད་གནས་ཚུལ་ཞིག་ཡིན་ན་ཡང་། སེམས་བདེ་ཐང་གི་དོན་དངོས་ཕན་ཐོགས་ཇི་ཙམ་ཡོད་མིན་དེང་སྐབས་མཁས་པ་མང་པོའི་དབར་བསམ་ཚུལ་མི་མཐུན་པ་ཆེན་པོ་འབྱུང་གཞི་ཞིག་ཀྱང་ཆགས་ཡོད་པ་རེད། I don't see how it would. It might help reduce my workload, which དེ་ཁག་པོ་ཡིན་གྱི་རེད། ངས་དེབ་བྲིས་ཡ་ལ་ཕན་ཐོགས་ཡོང་སྲིད་པ་རེད། ཡིན་ན་ཡང་ངའི་སློབ་ཁྲིད་ཀྱི་རང་བཞིན་གྱི་གཙོ་བོ་བྱམས་སྙིང་རྗེ་བསྟེན་པའི་ཐབས་ལམ་ཡིན་སྟབས། མིས་བཟོས་རིག་ནུས་ལ་བརྟེན་པའི་ཡོ་ཆས་ChatGPT་ལྟ་བུའི་ངའི་སློབ་ཁྲིད་ཐབས་ལམ་དེ་འགྲེལ་བཤད་གནད་ལ་འཁེལ་བ་ཞིག་ཡོང་གི་མི་འདུག་དཔེར་ན། ངའི་ངོ་ཤེས་ཤིག་གིས་ང་ལ་ChatGPT་ལ་ངའི་ཐབས་ལམ་དང་འབྲེལ་བའི་དྲི་བ་བྱས་པའི་ལན་ཞིག་ང་ལ་བསྐུར་བྱུང་། འགྲེལ་བཤད་ཡག་པོ་འདུག་ཡིན་ཡང་ངའི་བྱམས་སྙིང་རྗེའི་སློབ་ཁྲིད་བྱེད་སྟངས་དེ་ChatGPT་གིས་བཤད་པ་ཇི་བཞིན་མ་རེད་ཅེས་བརྗོད་བྱུང་། ལོ་ངོ་40་ཙམ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་དང་ཚན་རིག་པའི་དབར་སེམས་ཁམས་དང་དངོས་ཁམས་སོགས་གཞི་ཡུལ་མི་འདྲ་བ་མང་པོའི་ཐོག་ཕན་ཚུན་བསམ་ཚུལ་བརྗེ་ལེན་དང་གྲོས་གླེང་ཧ་ཅང་མང་པོ་གནང་ཡོད་ཅིང་། ནང་པའི་གཞུང་ནས་གསུངས་པའི་སེམས་ཁམས་ཀྱི་གནས་ལུགས་དེ་དག་འཛམ་གླིང་སྤྱི་ལ་ཕན་བདེ་བསྐྲུན་པའི་ནུས་པ་ཆེན་པོ་ལྡན་པའི་རིག་གཞུང་ཞིག་ཡིན་པ་དང་། རིག་གཞུང་དེ་དེང་དུས་ཚན་རིག་པ་སྤྱི་དང་ལྷག་པར་དུ་སེམས་ཁམས་ཚན་རིག་པ་ཚོར་ཡང་ཕན་ཐོགས་ཧ་ཅང་ཆེན་པོ་ཡོང་རྒྱུ་ཡིན་པ་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཙོ་བོ་ཞིག་ཡིན་པ་རེད། འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་ཀྱི་རིང་དེང་དུས་ཚན་རིག་པ་དང་གྲགས་ཅན་མང་པོས་བྱམས་པ་དང་སྙིང་རྗེའི་ཉམས་ལེན་ནི་ཁ་ཡོད་ལག་ཡོད་ཀྱི་མི་ཚེའི་ནང་ཕན་ཐོགས་ཡོད་པ་དང་། སྒོམ་ཉམས་ལེན་གྱི་ཐོག་ནས་སེམས་པ་ལྷོད་པ་དང་བདེ་རུ་འགྲོ་རྒྱུ་ཕན་ཐོགས་ཆེན་པོ་ཡོད་པ་སོགས་ཡོངས་གྲགས་ངོས་འཛིན་བྱས་པ་མ་ཟད། སྨན་པ་དང་ཉེན་རྟོག་པ། སློབ་ཕྲུག་ཞིབ་འཇུག་པ་སོགས་མང་པོས་རང་རང་སོ་སོའི་ཆེད་ལས་ཀྱི་ནང་སྒོམ་སྒྲུབ་ཉམས་ལེན་བྱེད་པའི་སྲོལ་དར་ཁྱབ་ཇེ་ཆེར་འགྲོ་བཞིན་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་ཡིན།